སེམས་ཅན་ཐམས་ཅད་རེད་བ། མངོན་མཐོ་ངེས་ལེགས་ཀྱི་ག་རེ་ཟེར་གནས་སྐབས་སེམས་ཅན་ཐམས་ཅད་ཀྱི་དཔེར་ན་ཚ་གྲང་དང་བཀྲེས་སྐོམ་གྱི་སྡུག་བསྔལ་སེལ་བའི་དོན་དང་། ད་ནང་བཞིན་ཐ་ན་ཡང་དཔེར་ན་ཅིག་སྔོན་གྱི་བྱང་ཆུབ་སེམས་དཔའ་རྣམས་ཀྱི་སྐྱེས་རབས་ལ་རེད་བ། དེ་ནས་ཀུ་རེ་དང་རྩེད་མོའི་ཕྱིར་ཡང་རང་གི་ལུས་དང་སྲོག་གཏོང་བ་དེ་འདྲ་གསུངས་ཡོད་རེད། ལགས་སོ། དཔེར་ན་རང་ལ་ཡ་ག་རེ་ཟེར་བྱང་ཆུབ་སེམས་དཔའི་སྐྱེས་རབས་དེ་ཚོའི་ནང་ལོགས་ལ་ཡ་རང་ལ་སྡང་བའི་དགྲ་རྣམས་ཀྱིས་ད་དབུ་བླངས་ཡོང་དུས་ཙ་ནས་ཨ་ནི་དེ་ཞལ་གྱིས་བཞེས་ནས་དབུ་སྦྱིན་པ་བཏང་བ་ལ་སོགས་པ་དེ་འདྲ་ཡོད་རེད། ལགས་སོ། དེ་འདྲ་ཡིན་དུས་ཙ་ནས་དེ་ཐ་ན་ཡང་ཀུ་རེ་དང་རྩེད་མོའི་ཕྱིར་ཡང་ཨ་ནི་ལུས་དང་ལོངས་སྤྱོད་ལ་ཆགས་པ་མེད་པར་སྦྱིན་པ་གཏོང་། རྩེད་མོའི་ཕྱིར། རྩེད་མོའི་ཕྱིར་ཟེར་དུས་ཙ་ནས་just like a ག་རེ་ཟེར། ད་ག་རེ་ལབ། ཕན་ཟེར་བ་ག་རེ། ལགས་སོ། ཕན་རེད་ཅེས་ཁ་ཤས་ཀྱིས། ལགས་སོ། teasing། ལགས་སོ། དེ་འདྲའི་གི་ཆེད་དུ་ཡིན་པ་ཡིན་ན་ཡང་སྦྱིན་པ་གཏང་གི་ཡོད་རེད། ལགས་སོ། སྔོན་བྱང་ཆུབ་སེམས་དཔའ་རྣམས་ཀྱིས། ལགས་སོ། དེ་འདྲ་ཡིན་དུས་ཙ་ནས། དེ་འདྲ་ཡིན་དུས་ཙ་ནས། འཇིག་རྟེན་འདིའི་དོན་ཆུང་ཆུང་ཅིག་ཡིན་པ་ཡིན་ན་ཡང་གཞན་ལ་ཕན་ན། རང་གི་ལུས་དང་སྲོག་དང་ད་ལོངས་སྤྱོད་དང་བཅས་པ་ལ་ཆགས་པ་མེད་པར་ད་སྦྱིན་པ་གཏོང་ཡ་ཡིན་པ། ད་དེ་ཁོ་གནས་སྐབས་ཀྱི་སྦྱིན་པ་གཏོང་སྟངས་རེད་པ། དེ་དེ་འདྲ་ཞིག་གསུངས་འདུག། ལགས་སོ། ད་བློ་སྦྱང་དགོས་པ་ཡིན་པས། བློ་སྦྱང་། ལགས་སོ། ལམ་སང་ཅིག་གཏོང་ཞིག་ཟེར་ཡ་དེ་དཀའ་ལས་ཁག་པོ་རེད་པ། ལགས་རེད། ཡིན་ནའི་ད་བློ་སྦྱང་དགོས། ལགས་སོ། ད་མཐར་ཐུག་དེ་སྦྱིན་པ་གཏོང་ཚུལ་དེ། སེམས་ཅན་ཐམས་ཅད་ལ་ད་གལ་ཆེ་བ་དེ་ག་འདྲ་ཟེར་ན། དེ་ནི་ཅིག་སྡུག་བསྔལ་མེད་པའི་བདེ་བ། བདེ་བ་དམ་པ་མཆོག་ཏུ་གྱུར་པ་ཐོབ་ཡ་དེ་གལ་ཆེན་པོ་རེད། ལགས་སོ། དེ་ནི་དེ་ཐོབ་པའི་དོན་དུ་བྱང་ཆུབ་སེམས་དཔའ་རང་ཉིད་ཀྱིས་ད་རང་གི་རྒྱུད་དེ་རང་རྒྱུད་དུ་མི་འཛིན་པ། ཅིག་ངའི་ཅིག་ག་རེ་ཟེར་ཕུང་པོ་ལྔ་ཟེར་བ། ངའི་གཟུགས་ཀྱི་ཕུང་པོ་ཟེར་བ། དེ་འདྲས་ཀྱི་རང་རྒྱུད་དུ་བདག་ཏུ་མི་འཛིན་པ། རང་གི་ལུས་ངག་ཡིད་གསུམ་ལོངས་སྤྱོད་དང་བཅས་པ། དེ་ནང་བཞིན་ད་དགེ་བའི་རྩ་བ་དང་བཅས་པ་འདི་དག་ཐམས་ཅད་བདག་ཏུ་མི་འཛིན་པ། གཙང་སིང་ངེ་སེམས་ཅན་ཐམས་ཅད་ལ་མི་སྦྱིན་ཀ་མེད་ཀྱི་བློ་ཞིག་སྐྱེ་དགོས་རེད་གསུངས་འདུག། ད་འདི་རྒྱུ་མཚན་འདི་ལ་བསམ་བཏང་ཡོང་དུས་མ་རྒན་སེམས་ཅན་ཐམས་ཅད་ལ་ད་དོན་དག་ཆུང་ཆུང་ཅིག་ལ་ཡིན་པ་ཡིན་ན་ཡང་ད་དེ་འདྲ་ཅིག་ང་ཚོས་དབུ་དང་ཡན་ལག་ལ་སོགས་པ་སྦྱིན་པ་གཏོང་གི་ཡོད་ན། ལགས་སོ། ད་དོན་དག་ཆེན་པོ། ལགས་སོ། དེ་མཐར་ཐུག་ག་རེ་ཟེར་དེ་སྡུག་བསྔལ་མེད་པའི་བདེ་བ་དམ་པ་ཐོབ་ཡ་དེའི་ཆེད་དུ་ཡིན་ན། ད་རང་གི་ལུས་ལོངས་སྤྱོད་དུས་གསུམ་བསགས་པའི་དགེ་བ་དང་བཅས་པ་ཐམས་ཅད་པའི་གཙང་སིང་ངེ་སེམས་ཅན་ཐམས་ཅད་ལ་མ་སྦྱིན་ཀ་མེད་ཀྱི་བློ་ཅིག་སྐྱེ་ཡོང་གི་རེད། ལགས་སོ། ད་དེ་རིང་དུས་ཙ་ནས་དེའི་རྒྱུ་མཚན་བརྟེན་ནས་ག་རེ་ཟེར་རེད། ད་དེ་ཁོ་རང་དེ་འདྲའི་གི་པའི་གཏོང་སེམས་ཟེར་ནའང་འདྲ་འདུག། སྦྱིན་སེམས་ཟེར་ནའང་འདྲ་འདུག། ད་དེ་ལ་ཡ་རིམ་པ་བཞིན་དུ་བསླབ་དགོས་རེད། ལགས་སོ། ཆུང་ངུ་ནས་ཡ་ཆེན་པོ་ལ་ཡ་བསླབ་དགོས་ཡོད་འདྲ། ལགས་སོ། དཔེར་ན་ཅིག་མན་ཏྲན་ཅིག་ཁ་ཤས་ནས་ག་རེ་ཟེར་རེད། ནས་ཡ་རིམ་པ་བཞིན་དུ་བསླབ་ཡོད་ན། ལགས་སོ། ཡོང་གི་རེད་པ། བློ་གོང་ནས་གོང་འཕེལ་དུ་ཡོང་གི་རེད། ལགས་སོ། Then in terms of the ultimate generosity. དེའི་སྐབས་ལ་ངས་ཐོས་པ་ཅིག་བརྒྱབ་ན་དགེ་བའི་རྩ་བ་དང་བཅས་པ་ཟེར་ཡ་དེ་ལ་ཅིག་གོ་རྒྱུ་ཅིག་ཡོད་པ་འདྲ། ལགས་སོ། དཔེར་ན་རང་གི་ལུས་ལོངས་སྤྱོད་དུས་གསུམ་བསགས་པའི་དགེ་བའི་རྩ་བ་དང་བཅས་པ་ཐམས་ཅད་སེམས་ཅན་ཐམས་ཅད་སྦྱིན་པ་བཏང་ན། ལགས་སོ། དེས་ཀྱང་ཅིག་ག་རེ་ཟེར། འབྲས་བུ་ག་རེ་ཟེར་ད་དགེ་བ་རེ་གཅིག་ཡོང་གི་རེད་པ། དགེ་བ། ཕན་ཡོན་ཡོང་གི་རེད་པ། ཕན་ཡོན། རང་ཉིད་ལ་དེའི་ཕན་ཡོན་ཡོང་གི་རེད་པ། ལགས་སོ། དེའི་ཕན་ཡོན་དེ་ཡང་ཨ་ནི་སེམས་ཅན་ཐམས་ཅད་ལ་སྦྱིན་པ་དང་། ལགས་སོ། རང་གི་བདག་ཏུ་མི་འཛིན་པ། སེམས་ཅན་ཐམས་ཅད་ལ་སྦྱིན་པ་དང་། ཡང་དེའི་ཕན་ཡོན་དེ་ཡང་སེམས་ཅན་ཐམས་ཅད་ལ་སྦྱིན་པ་དང་། ལགས་སོ། དེ་ནས་དུས་ཙ་ན་མཐའ་མེད་པའི་དེ་དགེ་བ་དེ་མཐའ་མེད་པའི་སེམས་ཅན་ལ་སྦྱིན་པ་བཏང་དགོས། ལགས་སོ། ད་དེ་འདྲ་བ་ལ་བློ་གོམས་པ་ཡིན་ན། བློ་རིམ་པ་བཞིན་དུ་གོམས་པ་ཡིན་མིན་ན། ད་ང་ཚོ་ཚེ་རབས་ནས་ཚེ་རབས་སུ་སྐྱེ་བ་བརྗེས་ཀྱང་། དེ་ནས་དཔེར་ན་བདག་འཛིན་མི་འདོར་བ་བཞིན་དུ། ཅིག་རང་ལ་བདག་ཏུ་འཛིན་པའི་གི་བདག་འཛིན་མི་འདོར་བ། ད་དེ་ལ་ཕན་འདོགས་པར་ང་ཚོས་ཕན་འདོགས་ཡ་བསམ་གཏོང་གི་རེད་པ། ལགས་སོ། སྐྱེ་བ་མང་པོ་བརྗེས་པ་རེད་དེ་བདག་འཛིན་འདོར་གི་མ་རེད་པ། ལགས་སོ། ཨོ་དེ་ནང་བཞིན་འདི་འདྲ་བ་ལ་བློ་གོམས་པ་ཡིན་ན། དེ་ནས་ག་རེ་ཟེར་ཚེ་རབས་ནས་ཚེ་རབས་སུ་བསྐལ་པ་ནས་བསྐལ་པའི་བར་དུ་དེ་ནས་སེམས་ཅན་གཞན་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ག་རེ་ཟེར་ཕན་འདོགས་པའི་བློ་དེ་བརྗེད་ཀྱི་མ་རེད་གསུངས། ལགས་སོ། ག་རེ་ཟེར་ན། རང་ཉིད་ ད་ག་རེ་ཞུ་གཞན་གྱི། Part of others། ད་འདི་ལ་ཡ་བདག་ཏུ་འཛིན་རྒྱུ་གཅིག་དང་གཞན་དུ་འཛིན་རྒྱུ་གཅིག་གཉིས་ཡོད་མ་རེད། ལགས་སོ། གཞན་ཁོ་རང་བདག་ཏུ་འཛིན་པའི་ནང་བཏང་བྱས། ག་རེ་ཞུ་སེམས་ཅན་ཐམས་ཅད་བདག་སེམས་ཅན་ཐམས་ཅད་ག་རེ་ཞུ་ཕན་འདོགས་པར་འཛིན་པ་དེ་རང་ཉིད་ལ་ཕན་འདོགས་པར་འཛིན་པ་དེ་གཅིག་པ་འདྲ་པོ་ཅིག་ལགས་སོ། སེམས་ཅན་ཐམས་ཅད་དུ་འཛིན་པ་དེ་བདག་ཏུ་འཛིན་པ་དེ་གཅིག་པ་འདྲ་པོ་ཅིག་ད་ངོ་བོ་དབྱེར་མེད་འདྲ་པོ་ཅིག་ཨ་མ་དེ་རང་ཉིད་སོ་སོ་རང་ཉིད་རང་གི་ལུས་ངག་ཡིད་གསུམ་དེ་སེམས་ཅན་གཞན་གྱི་part of sentient beings ལགས་སོ། or maybe རང་བཞིན་གཅིག་པ་འདྲ་པོ་ཆགས་འགྲོ་གི་ཡོད་པ་ཡིན་ཙང་། ལགས་སོ། དེའི་རྒྱུ་མཚན་ལ་བརྟེན་ནས་ད་བསྐལ་པ་ནས་བསྐལ་པའི་བར་དུ་བྱས་ནས་ག་རེ་ཞུ་བ་བྱང་སེམས་ཅན་གཞན་ལ་ཕན་འདོགས་པའི་བློ་དེ་མི་བརྗེད་པ་automatically naturally རྗེས་སུ་དྲན་ནས། དེ་ནས་སེམས་ཅན་གྱི་དོན་སྒྲུབ་པའི་ག་རེ་ཞུ་བ་དེ་interest ཟེར་བ་རེད་པ། ད་སྤྲོ་བ་དང་ད་ག་ནང་བཞིན་ག་རེ་ཞུ་བ་devotion དང་དེ་ད་ག་ནང་བཞིན་brave སྙིང་སྟོབས་དང་དེ་ད་ག་ནང་བཞིན་བརྩོན་འགྲུས། དེ་གས་དེ་ཚང་མ་ལོ་སྐྱེ་བ་ནས་སྐྱེ་བ་ལ་ཡང་རིམ་རིམ་བཞིན་དུ་གོང་ནས་གོང་འཕེལ་དུ་ཕྱིན་ནས། ལགས་སོ། ཨ་ནི་ཅིག་མཐའ་མེད་པའི་བར་དུ་འཕེལ་འགྲོ་གི་རེད། ལགས་སོ། ད་དེ་ལ་དུས་དེ་ཙམ་གྱི་དུས་ན་ད་དེའི་ཚེ་ན་བདག་ཏུ་འཛིན་པའི་ཞེན་ཡུལ་ཕུང་པོ་ལྔ་དེ་ག་རེ་ཞུ་བ་རེད། དེ་ཡང་ཨ་ནི་ག་རེ་ཞུ་བ་རེད། བདག་ཏུ་མཐོང་གི་མ་རེད། ད་དཔེར་ན་ཅིག་བདག་ཏུ་འཛིན་པའི་ཞེན་ཡུལ་ཕུང་པོ་ལྔ་དེ་ད་དང་པོ་ཅིག་ངའི་ཕུང་པོ་དང་ཅིག་ངའི་ཅིག་ཟེར་བ་ཅིག་ང་དང་བདག་ཏུ་འཛིན་འགྲོ་གི་ཡོད་རེད་པ། ལགས་སོ། ཡིན་ནའི་དུས་དེ་ཙམ་གྱི་དུས་ན་ཨ་ནི་བདག་ཏུ་འཛིན་པའི་ཞེན་ཡུལ་ཕུང་པོ་ལྔ་པོ་དེ་ཡང་ཨ་ནི་ག་རེ་ཞུ་རེད། ང་བདག་ཏུ་མཐོང་གི་མ་རེད། ལགས་སོ། ང་བདག་ཏུ་མི་མཐོང་བ་ཡིན་པའི་གནད་ཀྱིས་འདི་ནི་ག་རེ་ཞུ་རེད། ད་ག་རེ་ཞུ་རེད། བྱང་ཆུབ་སེམས་དཔའ་བློ་གྲོས་ཆེ་བ་རྣམས་ཀྱིས། བྱང་ཆུབ་སེམས་དཔའ་པའི་ག་རེ་ཞུ་དབང་པོ་རྣོན་པོ་རྣམས་ཀྱིས། ཁོ་རང་ཕུང་པོ་ལ་བདག་མེད་པ། རང་གི་ཕུང་པོ་ལ་བདག་མེད་པ་རྟོགས་པ་ཇི་ལྟ་བ། དེ་ནི་སེམས་ཅན་གཞན་དེ་ཕུང་པོ་ལྔ་པ་ལ་བདག་མེད་པ་མ་རྟོགས་པ་དེ་དག་ཐམས་ཅད་ལ་དམིགས་མེད་ཀྱི་སྙིང་རྗེ་ཆེན་པོ་སྐྱེས་ནས། ལགས་སོ། དེ་ནས་རང་གི་མགོ་དང་ལུས་དང་རྐང་པ་གཏོང་བ་དེ་ད་སྒྱུ་མ་ལྟ་བུའི་ཁོ་སྒྱུ་མ་ལྟ་བུའི་གི་ད་མགོ་དང་ལུས་དང་རྐང་པ་རུ་མཐོང་ནས། དེ་འདི་སྒྱུ་མ་ཙམ་གྱི་མགོ་དང་ལུས་དང་རྐང་པ་རུ་མཐོང་ནས། དེ་གཏོང་བ་ལ་ཨ་ནི་པའི་ནམ་མཁའ་ལ་རི་མོ་བྲིས་པ་ཙམ་མ་གཏོགས་པའི་དངོས་པོ་རང་མཚན་པ་དེ་འདྲ་ཅིག་མཐོང་གི་མ་རེད། ལགས་སོ། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས། ད་དེ་ལ་ཡང་ཅིག་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་རྣམས་ཀྱིས་ལུས་དང་ཡན་ལག་ལ་སོགས་པ་སྦྱིན་པ་བཏང་བའི་སྐབས་ལ་ད་ཕལ་ཆེར་སྡུག་བསྔལ་ལ་སོགས་པ་གང་ཡོང་གི་ཡོད་ས་མ་རེད། ལགས་སོ། ད་འདི་འདྲ་མཐོང་གི་ཡོད་ས། ད་གང་ལྟར་དེ་གི་དེ་ཡང་ཐོབ་པའི་སྐད་ཆ་རེད། ད་གང་ལྟར་ཡང་དེ་འདྲ་ཅིག་ཡོང་གི་ཡོད་ས་རེད་ད། ད་གང་ལྟར་གཙོ་བོ་དེ་བདག་ཏུ་འཛིན་པའི་གཉེན་པོ་ལ་འགྲོ་དགོས་ཡོད་རེད་པ། ལགས་སོ། དེ་འདྲ་ཡིན་དུས་ཙང་ནས་རང་གི་ད་ལྟ་བདག་ཏུ་འཛིན་པའི་ཞེན་ཡུལ་དུ་གྱུར་པའི་ཕུང་པོ་ལྔ་པོ་དེ་ལ་ང་དང་བདག་ཏུ་བལྟ་ཡོང་དུས། ད་དེ་བས་ག་རེ་ཞུ་སྡུག་བསྔལ་གྱི་རྩ་བ་འདྲ་པོ་བྱེད་ཀྱི་ཡོད་རེད་པ། ད་དེའི་བདག་འཛིན་གྱི་ཞེན་ཡུལ་ཕུང་པོ་ལྔ་པོ་དེ་ང་དང་བདག་ཏུ་མ་བལྟས་པ་བྱས་དེ་བས་ལྟོས་མེད་དུ་སེམས་ཅན་གཞན་ལ་ཕར་བཏང་བཞག་དུས། ཨ་ནི་དེའི་ཤུགས་ཀྱིས་ཁོ་བདག་འཛིན་དེ་ལ་ཡང་གནོད་བྱེད་དུ་ཕྱིན་ནས་ཁོ་བདག་འཛིན་གྱི་ཞེན་ཡུལ་ད་ག་རེ་ཞུ་རེད། བརླག་འགྲོ་དུས་ཙང་ཨ་ཁོ་བདག་ཏུ་འཛིན་པའི་སྐོར་ལ་ཤུགས་སྐྱེ་ཡོད་མ་རེད་པ། ལགས་སོ། ད་དེ་འདྲ་པོ་ཅིག་ཡོང་བསྡད་ཀྱི་ཡོད་ས་རེད། དེ་ནས་ལུས་ད་ཕལ་ཆེར་དེའི་བཟོ་འདྲ་བྱས་ན་ད་དེའི་སྐབས་ལ་དཔེར་ན་ལུས་སྦྱིན་རེ་བྱས་པ་ཡིན་ན་གཅོད་ཀྱི་ལུས་སྦྱིན་བཏང་པ་ཡིན་ན། སྐབས་དེ་དེའི་ཉི་མ་དྲུག་པའི་ཉི་མ་དེར་ལུས་སྦྱིན་རེ་བཏང་ན་ཡག་པོ་མེད་འགྲོ། དེ་འདྲས་ཀྱི་ག་རེ་ཞུ་ཅིག་སེམས་བསྐྱེད་བཟང་། སེམས་བསྐྱེད་དང་གཏོང་སེམས་ཆེན་པོའི་སྒོ་ནས་ལུས་སྦྱིན་རེ་བཏང་པ་ཡིན་ན་ཡག་པོ་ཡོད་ཀྱི་རེད་བསམ་གྱི་འདུག་ལགས་སོ། ད་དེ་ཉིན་དྲུག་པ་དེ་ལ་དེ་བྱས། ལགས་སོ། ད་ཉིན་བདུན་པ་དེ་བྱས་ཡིན། ལགས་སོ། So this is ཆུ་དེ་འཐུང་། ཆུ་འཐུང་གོམ་དེ། ཡོད་རེད། འཐུང་འཐུང་། ལགས་སོ། མཚམས་མཚམས་འཐུང་། ལགས་སོ། Hot water དགོས་མི་འདུག Water དགོས་ཀྱི་འདུག་ཆུ་ཚ་པོ། ཨོ་མ་རེད་མ་རེད། དེ་འགྲིག་གི་རེད། Okay, okay. ང་རང་ངས་ཁྱེད་རིག་པ་སྒྲིམ་དྲགས་ནས་ཆུ་འཐུང་ཡག་བརྗེད་སོང་ཡིན་ཟེར་སོང་། ལགས་སོ། ད་ནི་འདི་ཉི་མ་དྲུག་པོ་ལ་ལུས་སྦྱིན་སོགས་ཟེར་བའི་སྐབས་སུ་བློ་སྦྱོང་སོགས་མ་རེད་མ་རེད་མ་རེད། ད་བློ་སྦྱོང་ཡང་བྱས། ཡང་ལུས་སྦྱིན་དངོས་སུ་འདོན་ཡག་ཡོད་རེད་པ། བཅོས་ན་དེ་འདྲས་བཏང་ན་ཡག་པོ་མི་འགྲོ། ཨོ་ལགས་སོ། ནི་ལུས་སྦྱིན་དངོས་སུ། མ་མ་ལུས་སྦྱིན་གཏོང་ཟེར་དེ་འདོན་པ་འདོན་ཟེར་བ་མ་གཏོགས་ལུས་སྦྱིན་པ་གཏོང་ཟེར་བ་མ་རེད་ད། ལགས་སོ། ད་ལུས་རྟེན་སྦྱིན་པ་བཏང་། ང་དགོངས་པ་ཞུ་ཡིན་ངས་དང་པོ། ད་ཉིན་བདུན་པ་དེ་ལ་ད་ཕལ་ཆེར་དེ་ག་རེ་ཞུ་བའི། དགེ་བའི་རྩ་བ་བྱང་ཆུབ་མཆོག་ཏུ་བསྔོ་བ་དེ་རེད་ཤག་བསྔོ་བ། ཉིན་བདུན་པ་དེ་ལ། ལགས་སོ། བསྔོ་བ་བྱ་ཡག་དེ། ལགས་སོ། ད་བསྔོ་བ་བྱ་ཡག་དེ་སྤྱིར་བཏང་གི་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་འདུག་བ། བློ་སྦྱོང་དེ་ཚོའི་ནང་། ལགས་སོ། ང་རང་ཚོ་ཆོས་ཉམས་ལེན་བྱེད་པའི་སྐབས་ལ་ཡ་དཔེ་ཅིག་ཐོག་མར་བྱེད་དགོས་ཡ་ཅིག་མཇུག་ཏུ་བྱེད་དགོས་ཡ་ཅིག་གཉིས་ཡོད་རེད། ལགས་སོ། ཐོག་མར་བྱེད་དགོས་ཡ་དེ་ག་རེ་ཟེར་ན། ཨ་ནི་ཀུན་སློང་དེ། ལགས་སོ། གསལ་བཏབ་པ་དེ་གལ་ཆེན་པོ་རེད་གསུངས། ཐ་མར་བྱེད་དགོས་ཡ་དེ་བསྔོ་བ་དེ་གལ་ཆེན་པོ་རེད་གསུངས། ལགས་སོ། ད་ཀུན་སློང་དེ་གལ་ཆེ་བའི་རྒྱུ་མཚན་ག་རེ་ཟེར་ན། ཆོས་ཆོས་སུ་འགྲོ་མ་འགྲོ་ཟེར་ཡ་དེ་ཀུན་སློང་དེར་ཐུག་བསྡད་ཡོད་རེད་པ། ལགས་སོ། ཐེག་པ་ཆེ་ཆུང་ཟེར་ན་ཡང་ཀུན་སློང་གི་ཁྱད་པར་རེད། ལགས་སོ། ད་ག་ནང་བཞིན་ཅིག་ག་རེ་ཟེར་རེད་ད། དེ་འདྲ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ནས་ཆོས་ཆོས་སུ་འགྲོ་མ་འགྲོ་དེ། ཀུན་སློང་དག་མ་དག་ཀུན་སློང་དེ་ཆོས་དང་མཐུན་མ་མཐུན་དེ་ལ་བལྟ་དགོས་ཡོད་པ་ཡིན་དུས་ཙང་ནས་ཀུན་སློང་དེ་གལ་ཆེན་པོ་རེད་གསུངས། ལགས་སོ། དེ་ནས་མཇུག་ཏུ་བྱ་བ་དེ་ག་རེ་ཟེར་ན་བསྔོ་བ་དེ་གལ་ཆེན་པོ་རེད། རང་གིས་བསགས་པའི་དགེ་བ་དེ་བླ་མེད་བྱང་ཆུབ་ཆེན་པོའི་རྒྱུར་འགྲོ་མ་འགྲོ་ཟེར་ཡ་དེ། ཨ་ནི་བསྔོ་བ་དེ་ལ་ག་རེ་ཟེར་རེད། བསྔོ་བ་དེ་ལ་རག་ལས་བསྡད་ཡོད་རེད་གསུངས། ལགས་སོ། ད་དེ་མཚམས་མཚམས་ཌི་རའི་ཝར་འདྲ་པོ་ཅིག་རེད་ཤག་ཌི་རའི་ཝར། གང་ལྟར་བྱང་ཆུབ་ཆེན་པོའི་ཕྱོགས་ལ་འགྲོ་མ་འགྲོ་ཟེར་ཡ་དེ། ལགས་སོ། ད་དེ་བསྔོ་བ་དེ་ལ་རག་ལས་བསྡད་ཡོད་རེད། བྱས་ཙང་བསྔོ་བ་དེ་ཤིན་ཏུ་གལ་ཆེན་པོ་རེད། ལགས་སོ། དེ་གཉིས་པོ་དེ། ང་ཚོ་ཆོས་ཉམས་ལེན་བྱེད་མཁན་ཅིག་ངོས་ནས་ད་ནམ་ཡང་བརྗེད་དུ་མི་རུང་བ་དེ་དེ་གཉིས་པོ་དེ་ཡིན་པ་འདྲ། ལགས་སོ། ད་བར་ད་དེ་བར་ད་འདྲ་མི་འདྲ་མང་པོ་ཡོད་རེད་པ། ད་དངོས་གཞི་ལ། ལགས་སོ། ད་ཡིན་ན་ཡང་། ཁོ་ཉམས་ལེན་འདྲ་མི་འདྲ་མང་པོ་བྱས་ཡོད་རེད་དེ། ཡིན་ན་ཡང་། དེ་མཇུག་ཏུ་བྱ་བ་སྔོན་དུ་བྱ་བ་དེ་དང་མཇུག་ཏུ་བྱ་བ་གཉིས་པོ་དེ་ག་དུས་ཡིན་ན་ཡང་། ཐེག་པ་ཆེན་པོའི་སྐབས་ལ་ཡིན་ན་ཡང་རེད། ཉན་ཐོས་རང་རྒྱལ་གྱི་ཐེག་པའི་སྐབས་ལ་ཡིན་ན་ཡང་རེད། ཉན་རང་གི་ཐེག་པའི་སྐབས་ལ་ད་བསྔོ་བ་དང་ཞེ་དྲག་བྱ་ཡོད་ཀྱི་མ་རེད་པ། ད་དཔེ་གཙོ་བོ་ཐེག་པ་ཆེན་པོའི་ཁྱད་ཆོས་རེད་ཅོ། ལགས་སོ། ད་ཐེག་པ་ཆེན་པོའི་སྐབས་ལ་ཡིན་ན་ཡང་རེད། གསང་སྔགས་རྡོ་རྗེ་ཐེག་པའི་རྒྱུ་ཡི་ཐེག་པའི་སྐབས་ལ་ཡིན་ན་ཡང་རེད། འབྲས་བུའི་ཐེག་པའི་སྐབས་ལ་ཡིན་ན་ཡང་རེད། ག་དུས་ཡིན་ན་ཡང་འདི་ཉམས་ལེན་ག་འདྲ་ཞིག་བྱས་པ་ཡིན་ན་ཡང་། དཔེར་ན་ཅིག་མ་ཎི་ཚིག་གཅིག་མ་གཏོགས་མ་འདོན་པ་ཡིན་ན་ཡང་། ལགས་སོ། ད་ཐོག་མའི་ག་རེ་ཟེར་ཀུན་སློང་དེ་དང་མཇུག་གི་བསྔོ་བ་དེ་གཉིས་གལ་ཆེན་པོ་རེད། ལགས་སོ། ད་དེ་ཡང་སྦྱིན་པ་དེ་ཡང་བྱང་ཆུབ་སེམས་དཔའ་སོ་སོའི་སྐྱེ་བོའི་དུས་ནས་ལུས་ངག་ཡིད་གསུམ་གྱི་ད་ག་རེ་ཟེར་བྱ་བ་ཅི་བྱས་པ་ཡིན་ན་ཡང་སེམས་ཅན་གྱི་དོན་དུ་མ་བཏང་བ་ཅུང་ཟད་ཀྱང་མེད། ཅུང་ཟད་ཀྱང་མེད། ཅུང་ཟད་ཀྱང་ཡོད་མ་རེད། ལགས་སོ། དཔེར་ན་ཐེག་པ་ཆེན་པོའི་ལམ་གྱི་གནད་ཟིན་མ་ཟིན་ཟེར་ཡ་དེ་བྱང་ཆུབ་སེམས་བསྐྱེད་རྒྱུད་སྐྱེས་མ་སྐྱེས་ལ་བཞག་འོང་རེད་པ། ལགས་སོ། བྱང་ཆུབ་སེམས་བསྐྱེད་ཟེར་ཡ་དེ་ད་གཙོ་བོ་སེམས་ཅན་གཞན་གྱི་དོན་དུ་རེད་པ། ལགས་སོ། སེམས་ཅན་གཞན་ད་ག་རེ་རེད། སངས་རྒྱས་གོ་འཕང་ཐོབ་པར་འདོད་པའི་བློ་འདྲ་དེ་འདྲ་ཅིག་བཞག་འོང་རེད་པ། ལགས་སོ། བར་དུ་བསྐལ་ཆེན་གྲངས་མེད་གསུམ་ཅིག་ཚོགས་བསགས་དེ་ཡང་ཚོགས་བསགས་ཟེར་དུས་ཙམ་ཅིག་ཁོ་རང་ཅིག་བྱང་ཆུབ་སེམས་དཔའ་ཁོ་རང་ཅིག་ག་རེ་ཟེར་ད་ག་རེ་ཟེར་ཡག་པོ་ཡོང་ཡ་ཡིན་ཡག་པོ་ཅིག་ཡོང་ཡ་ཆེད་དུ་མ་ཡིན་པ། ལགས་སོ། སེམས་ཅན་ཐམས་ཅད་ལ་ད་འབྲེལ་བ་ཤོར་བ་ནི་སེམས་ཅན་མཐའ་ཡས་པ་ལ་འབྲེལ་བ་བཞག་ནས། ལགས་སོ། དེ་འདྲའི་གི་ཐོག་ནས་ད་ག་རེ་ཟེར་སེམས་ཅན་གྱི་དོན་དུ་སེམས་ཅན་གྱི་དོན་སྒྲུབ་བསྡད་ཀྱི་ཡོད་རེད་པ། མཐར་མངོན་པར་རྫོགས་པ་སངས་རྒྱས་ནས་ཀྱང་། དེ་ནས་ཆོས་ཀྱི་སྐུ་ལས་གཡོ་བ་མེད་པ་མཁའ་མཉམ་གྱི་སེམས་ཅན་ཐམས་ཅད་ཀྱི་དོན་དུ་སྐུ་གསུང་ཐུགས་ཡོན་ཏན་ཕྲིན་ལས་དང་བཅས་པའི་ཡོན་ཏན་ཐམས་ཅད་གང་ལ་གང་འདུལ་བའི་སྐད་ཅིག་ཙམ་གཡེལ་བ་མེད་པ་བྱས་ནས་ད་ག་འདྲ་ག་ཞུ་ཡོད་རེད། བཞུགས་བསྡད་ཡོད་རེད། ལགས་སོ། དེ་ནས་དུས་ཙང་ནས་དེའི་རྒྱུ་མཚན་བརྟེན་ནས་ད་ག་འདྲ་ང་ཚོ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དེ་ཡང་གཞན་དོན་གྱི་ཆེད་དུ་རེད་པ། ལགས་སོ། བྱས་ཙང་དེ་ལ་ཡང་སྔོན་མ་ཅིག་ཁོ་སྐད་ཆ་བཤད་ཡ་ཅིག་ཡོད་རེད། དེ་ཡི་ག་ས་དང་། སངས་རྒྱས་ཚར་ནས་ད་ག་རེ་བྱེད་ཀྱི་རེད། མི་ཁ་ཤས་བསམ་བཏང་རེད་པ། ད་ང་ཚོ་སངས་རྒྱས་ཡ་ལ་འབད་རྩོལ་ཞེ་པོ་བྱས། ད་སངས་རྒྱས་ཚར་ནས་ག་རེ་བྱེད་དགོས་རེད་ད། དཔེ་ལས་ཀ་རུ་བྱས་ཚར་རེད་པས་ད། ད་སངས་རྒྱས་ཚར་ནས་ལས་ཀ་གཞི་ནས་བྱེད་རྒྱུ་ཡོད་རེད་པ་ད། སྔོན་མ་ཅིག་བཤད། སྔོན་མ་འདི་དཔེ་ཆའི་ནང་ལ་ཡོད་རེད། ང་ཚོ་སེམས་ཅན་འདི་འཁོར་བ་ཆུང་ངུ་རེད། སངས་རྒྱས་འདི་འཁོར་བ་ཆེན་པོ་རེད། ལགས་སོ། སེམས་ཅན་འདི་གནས་སྐབས་པའི་འཁོར་བ་རེད། སངས་རྒྱས་འདི་ག་རེ་ཟེར་རེད། མཐར་ཐུག་འཁོར་བ་ཟེར་མ་རེད། མཐར་ཐུག་འཁོར་བ་ཟེར་ན་ཆོག་གི་མི་འདུག་དེའི་དོན་དག་ག་རེ་རེད་ཟེར་ན། སངས་རྒྱས་དེ་ག་དུས་ཡིན་ན་འཁོར་བར་བཞུགས་དགོས་རེད། ལགས་སོ། སེམས་ཅན་དེ་ཉིན་གཅིག་ལ་ད་ག་རེ་ཞུ་འཚང་རྒྱ་བའི་དུས་ཅིག་ཡོང་གི་རེད། སེམས་ཅན་ཐམས་ཅད་སངས་རྒྱ་མཁན་ཡིན་ཅིག་ཤེས་དགོས་རེད་པ། ལགས་སོ། དེ་དུས་སང་སེམས་ཅན་དཔེར་ན་གང་ཟག་རེ་རེ་མཛུབ་བཙུགས་པ་ཡིན་ན་ཁོ་སངས་རྒྱས་པའི་དུས་ཅིག་ཡོང་གི་རེད། ལགས་སོ། ཡིན་ནའང་སངས་རྒྱས་ད་འཁོར་བར་བསྡད་ཡོད་རེད། བྱས་ཙང་སངས་རྒྱས་ཀྱི་ཨོ་ཕི་སི་དེ་འཁོར་བ་རེད། ལགས་སོ། སངས་རྒྱས་ཟེར་ད་ཨོ་ཕི་སི་འཁོར་བ་ལ་བསྡད་ནས། ལགས་སོ། ད་ཇོབ། ལགས་སོ། ལས་ཀ་བྱེད་དགོས་རེད་ད། བྱས་ཙང་ཁ་ཤས་དེ་ཟེར་གྱི་འདུག་བྱང་ཆུབ་སེམས་དཔའ་དེ་ཚོ་སངས་མ་རྒྱས་ཀྱང་སྐྱིད་པོ་ཡོད་རེད་ཁོ་ཚོ་བྱང་ཆུབ་སེམས་དཔའ་དེ་ཚོ། ལགས་སོ། ག་རེ་ཟེར་སངས་རྒྱས་ན་ཡང་བྱ་རྒྱུ་སེམས་ཅན་གྱི་དོན་མ་གཏོགས་ཡོད་མ་རེད། ལགས་སོ། དེ་ནས་དུས་སངས་མ་རྒྱས་གོང་ནས་སེམས་ཅན་དོན་བྱེད་སྒྲུབ་བསྡད་ཡོད་རེད། ག་ལ་གང་འཚམ་སྒྲུབ་བསྡད་ཡོད་དུས་ཙང་བྱང་ཆུབ་སེམས་དཔའ་དེ་ཚོ་བློ་བདེ་པོ་ཡོད་རེད། ལགས་སོ། ད་ཡིན་པས་ན་ཡང་སྤྱིར་བཏང་གི་ཡང་སེམས་ཅན་གྱི་དོན་ག་རེ་ཞུ་རེད་ད། སྒྲུབ་ཚུལ་གྱི་ཆ་ནས་ཁྱད་པར་ཆེན་པོ་ཡོད་གསུངས་པ་རེད་པ། ལགས་སོ། ང་ཚོ་སོ་སོའི་སྐྱེ་བོ་རྣམས་ཀྱིས་སེམས་ཅན་གྱི་དོན་སྒྲུབ་པ་ཡིན་ན། ཨ་ནི་ཏོག་ཙམ་ཕན་གྱི་རེད། ཡིན་ནའང་མང་ཆེ་བ་དོན་མེད་པ་ཆགས་འགྲོ་བ་རེད། ལགས་སོ། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་གྱི་གཞན་དོན་སྒྲུབ་པ་ཡིན་ན། ཕལ་ཆེ་བ་དེ་དོན་ཡོད་པར་འགྱུར་གྱི་རེད། འགའ་ཞིག་དོན་མེད་པར་འགྱུར་འགྲོ་གི་རེད། ལགས་སོ། སངས་རྒྱས་ཀྱི་དོན་སེམས་ཅན་གྱི་དོན་སྒྲུབ་པ་ཡིན་ན། དོན་ཡོད་པ་འབའ་ཞིག་མ་གཏོགས་དོན་མེད་པ་ཅུང་ཟད་ཅིག་ཆགས་ཀྱི་མ་རེད། ལགས་སོ། དེའི་རྒྱུ་མཚན་ལ་བརྟེན་ནས་ཡང་ཁ་ཤས་ད་ང་སངས་རྒྱས་ཀྱི་མིན། ང་འཁོར་བ་རང་བསྡད་དགོས་ཡོད། སེམས་ཅན་དོན་བྱེད་དགོས་ཡོད། ད་ང་ཙང་སངས་རྒྱས་ཀྱི་མིན། ང་འཁོར་བ་རང་བསྡད་དགོས་ཡོད། སེམས་ཅན་དོན་བྱེད་དགོས་ཡོད་ཟེར་འདུག་བ། ལགས་སོ། དེ་ཁ་ཤས་བླ་མ་ཁ་ཤས་དེ་འདྲའི་རང་བསམ་སྟངས་དེ་ལོག་རྟོག་འདྲ་པོ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། ལགས་སོ། ག་རེ་ཟེར་ན་སངས་རྒྱས་པ་ཡིན་ན་སེམས་ཅན་གྱི་དོན་སྒྲུབ་ཡག་གི་པའི་ག་རེ་ཟེར་ནུས་པ་ཆེ་ཡོད་རེད། ལགས་སོ། ད་ལྟ་ང་ཚོ་འཁོར་བ་ལ་གནས་ཏེ་ཕྱིན་པའི་སྐབས་ལ་ཡང་། སྤྱིར་བཏང་སེམས་ཅན་གྱི་དོན་སྒྲུབ་ད་སྒྲུབ་ཐུབ་པ་རེད་དེ། ཡིན་ནའི་སེམས་ཅན་གྱི་དོན་དེ་འབད་མེད་ལྷུན་གྲུབ་འདྲ་པོ་ཅིག་དང་། པའི་ཐམས་ཅད་དོན་ཡོད་པ་ཅིག་འགྱུར་ཐུབ་ཡག་ག་ལ་ཁག་པོ་རེད་དེ་གསུངས་འདུག་བ། ལགས་སོ། ད་དེ་འདྲའི་གི་ཁྱད་པར་ཅིག་རེད་མ་གཏོགས་གཞན་སངས་རྒྱས་ན་ཡང་སེམས་ཅན་གྱི་དོན་སྒྲུབ་ཡག་རེད། སངས་མ་རྒྱས་ན་ཡང་སེམས་ཅན་དོན་སྒྲུབ་ཡག་རེད། བྱས་ཙང་བྱང་ཆུབ་སེམས་དཔའ་དེ་བློ་བདེ་པོ་ཡོད་རེད་ལགས། ལགས་སོ། བྱས་ཙང་དེ་འདྲའི་ཡིན་པ་ལ་དགོངས་ནས་རྒྱལ་བ་ཡང་དགོན་པས་གསུངས་ཀྱི་འདུག་བ། ང་འཁོར་བའི་གཏིང་དུ་བྱས་པ་ལ། དགྲ་བྱང་ཆུབ་ཀྱི་བར་ཆད་མ་གཏོང་ཞིག་ལགས་སོ། ང་འཁོར་བར་བསྡད་ཀྱི་ཡིན། གཏིང་དུ་ཟེར་དེ་གཅིག་འདུག་བ། གཏིང་དུ་ཟེར་དེ་གོ་བར་དེ། སྔོན་མ་ངས་ཞེ་དྲག་གཏིང་དུ། ཡ། ད་དེ་ལ་གཏིང་དུ་དེ་ལ་གོ་རྒྱུ་དེ་མང་པོ་ཞེ་དྲག་ཡོད་ས་རེད། དཔེར་ན་ཅིག་ག་རེ་ཞུ་རེད། ད་གཏིང་དུ་ཟེར་ག་འདྲ་ཞིག་བསྒྱུར་དགོས་སོགས་ད་དེ། དཔེར་ན་མཚོ་འདྲ་པོ་ཅིག་ནང་མཚོ་ནང་རྡོ་རུ་ཕྱིན་རྡོ་ལྗིད་ཁོག་ཚ་པོ་ཅིག་ཡོད་པ་ཡིན་ན། ལགས་སོ། ཁོ་མར་མཚོའི་ནང་འགྲོ། འཁོར་བའི་གཏིང་ལ་བསྡད་བསྡད་ཀྱི་ཡིན་ཟེར་བ། ལགས་རེད། མཚོ་ཡི་གཏིང་ལ་རྒྱུག་འགྲོ་རེད་བ། ལྗིད་ཁོག་ཚ་པོ་ཡིན་ན། ལགས་རེད། བོལ་འདྲ་པོ་ཡིན་ན་ནང་ཁོ་མཚོའི་སྒང་ལ་ཡར་སླེབས་ཡོང་གི་རེད་བ། རེད་བ། ལྗིད་ཁོག་ཚ་པོ་ཡིན་ན། ལགས་རེད། ནང་སྟོང་པ་ཡིན་ན་མཚོའི་སྒང་སླེབས་ཡོང་གི་རེད་བ། ལགས་རེད། ལྗིད་ཁོག་ཚ་པོ་ཡིན་ན་མར་མཚོའི་གཏིང་ལ་མར་ཟག་འགྲོ་རེད་བ། ལགས་རེད། འོ་བྱས་ཙང་ང་པའི་འཁོར་བའི་གཏིང་ལ་བསྡད་ཀྱི་ཡིན། འཁོར་བའི་གཏིང་དུ་ཟེར་རྡོ་ནང་བཞིན། རྡོ་མཚོའི་གཏིང་ལ་ཕར་བྱིང་བ་ནང་བཞིན་ང་འཁོར་བའི་གི་གཏིང་ལ་བསྡད་ཀྱི་ཡིན། དགྲ་བྱང་ཆུབ་ཀྱི་བར་ཆད་མ་གཏོང་ཞིག་སྐབས་འདི་ལ་ཡང་དགྲ་དེ་ག་རེ་ཆགས་རེད་ཟེར་ན། བུདྡྷ་ཧོཊ། ལགས་སོ། ད་བར་ཁམས་སྐད་རྒྱག་ན་བུདྡྷ་ཧོཊ། དེ་བུདྡྷ་ཧོཊ་དེ་ཁྱོད་རང་སླེབས་མ་འོང་ཟེར་ད། ལགས་སོ། You are my enemy. ང་དེ་དེ་འཁོར་བ་ལ་བུདྡྷ་ཧོཊ་མ་འོང་ཟེར། འདི་ཅིག་ཡོད་རེད་མགུར་ཅིག་ལགས་སོ། ད་དེ་ག་རེ་གསུངས་ཟེར་ན། ཁོ་སེམས་ཅན་གྱི་དོན་དུ་འགྱུར་ན་ཁོ་ག་རེ་ཟེར་སེམས་ཅན་གྱི་དོན་སྒྲུབ་ཡག་མ་གཏོགས་མེད་པ་ཡིན་ཙང་བྱང་ཆུབ་སེམས་དཔའ་ལ། འཁོར་བ་ལ་གནས་པ་ཡིན་ན་ཡང་བློ་བདེ་པོ་ཡོད་རེད། སངས་རྒྱས་པ་ཡིན་ན་ཡང་བློ་བདེ་པོ་ཡོད་རེད། ད་གང་ལྟར་བློ་བདེ་མ་བདེ་ཟེར་ཡ་དེ་བྱང་ཆུབ་སེམས་དཔའི་བློ་བདེ་མ་བདེ་དེ་སེམས་ཅན་ལ་གཞན་དོན་དུ་འགྱུར་མ་འགྱུར་ཟེར་ཡ་དེ་མ་གཏོགས་གཞན་བློ་བདེ་མ་བདེ་གཞན་དག་གང་ཡོད་མ་རེད་བ། ལགས་སོ། དེ་ནས་ཡིན་དུས་ཙང་ནས་ད་དེ་དེ་འདྲ་རེ་བྱེད་མི་དྲག་ད་དེ་འདྲ་རེ་བྱེད། བུདྡྷ་ཧོཊ་འདི། དེ་ནི་བླ་མ་ཁམས་སྐད་ཡག་པོ་སྐྱོར་བ། བླ་མ་ཁ་ཤས་ལ་ལོག་རྟོག་ཡོང་སྲིད་ཀྱི་རེད། མ་རེད་མ་རེད། Some teacher. ལ། Some teachers. Some teacher says, maybe if you think like that, maybe they have some sort of wrong views will get. ཉེན་ཁ་ཡོད་རེད། ལགས་སོ། ང་ཚོ་འཁོར་བར་བསྡད་བསྡད་ཡིན་ཟེར་ལབ། ཡིན་ན། You just that ལོག་རྟོག་ཆགས་ཀྱི་མ་རེད། ཆགས་ཉེན་ཁ་ཡོད་རེད་གསུངས་པ་རེད། ལགས་སོ། ཡིན་ན་དེ་གནས་ཚུལ་གཅིག་རེད། ལགས་སོ། ད་ལྟ་འདི་གནས་ཚུལ་ཁག་ཁག་རེད། ཨོ་ལགས་སོ། ལགས་སོ།